མི་མང་ཡི་གེ་དེ་སུ་ལ་བསྟན་ཡོད་རེད། སུ་ལ་བསྟན་ཡོད་རེད། ཡི་གེ་སུ་གཅིག་བསྟན་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་གསར་ཁང་འདི་གི་གོང་གསལ་ཞུས་ཟེར་ལ་ཡི་གེ་ཡོད་ལབ་རེད་མ་གཏོགས་ཡི་གེ་སུ་གཅིག་ལ་བསྟན་ཡོད་མ་རེད། གྲོས་ཚོགས་ལ་བསྟན་ཡོད་མ་རེད། ཕྱི་དྲིལ་ལས་ཁུངས་ཀྱི་དྲ་རྒྱ་སྒང་ལ་བཞག་ཡོད་མ་རེད། བཞག་དགོས་རང་དབང་བྱས་ན། གསར་འགྱུར་འདི་ད་ལྟ་བཞག་བཞག་ཡོད་རེད། ད་ཁྱོད་རང་ད་ལྟ་ཨོན་ལན་ལྟ་ད། ར་ཤ་གསར་ཁང་འདི་ད་ལྟ་བཞག་བཞག་ཡོད་རེད། ཁྱོད་རང་ད་ལྟ་ལྟ་ཡོད་རེད། ད་གསར་འགྱུར་འདི་རང་འཇགས་དེ་ཡོད་རེད་ད། ཡ། གསར་འགྱུར་ཁྱོད་རང་ད་ལྟ་ཨོན་ལན་ལྟ་ད། sputniknews.com བྱོས་ད་ཁྱོད་རང་། གསར་འགྱུར་ད་ལྟ་དེ་ཡོད་རེད་ད། ཡིན་ནའི་དགོངས་དག་སུ་ལ་ལབ་རེད། སྐྱག་རྫུན་རོགས་འདི། སུད་སི་ལ་གཏམ་ཚིག་གི་དྲི་བ་བཏང་རེད། ཨི་མེལ་ཁྱེར་ཤོག་ལབ་རེད། རེད་བ། བཏང་ཡོད་མ་རེད། ངས་ད་ག་རང་དྲི་བ་ནིའུ་ཡོག་ལ་ངས་ད་ག་རང་དྲི་བ་འདི་བཏང་རེད། ལན་རྒྱག་ཡོད་མ་རེད། དེ་ཧ་གོ་ར། ད་དུས་ལག་པ་བརྡབ་ར། ལན་རྒྱག་ཡོད་མ་རེད་ད། སུ་གཅིག་ལ་གསལ་བཤད་བྱས་ཡོད་མ་རེད་ད་དེ། ཁྱེད་ད་གཙང་མ་ཆགས་ས་གཙང་མ་ཆགས་ཡོད་མ་རེད་ད། མི་མང་ལ་སུ་གཅིག་ལ་ཡི་གེ་ཡོད་མི་མང་གི་མིག་གིས་མཐོང་དགོས་ར་ཡོད་མ་རེད། སྔོན་ཆད་མི་མང་སྟོན་དགོས་ར་དེ། དྲ་རྒྱ་ངོ་དེབ་སྒང་ལ་བཞག་དགོས་རེད། ག་ཅི་ལབ་ན་ཁོ་སྐད་ཆ་བཤད་རྒྱུ་དེ་རྫུན་མ་ཡིན་པ་དེ་སྒྲུབ་དགོས་རེད་ད། གསར་འགྱུར་གྱི་ནོར་ཡིན་པ་དེ་སྟོན་དགོས་རེད། གསར་འགྱུར་ད་ལྟ་བཞག་བཞག་རེད། ནོར་ཡོད་ན་ད་ལྟ་བཞག་གི་མ་རེད་བ། གསར་འགྱུར་དེ་འཐེན་ལབ་དགོས་རེད། ཡ། གསར་འགྱུར་ད་ལྟ་བཞག་བཞག་ཡོད་རེད་ད། གསར་ཁང་ལ་ད་ལྟ་ལྟ་ཡ་ཡོད་རེད་ད་དེ། ངས་ད་ལྟ་རང་ཁྱེད་རང་གསར་འགྱུར་དེ་ངས་བཏང་སླེབས་བ། ད་ལྟ་རང་དྲ་རྒྱ་ནང་འཚོལ་ནས་སྤུ་ཏིག་ནིའུ་སི་ལ། དེ་ཨོམ། ད་དེ་ད་ལྟ་རང་ཅག་དེ་ཡོད་ད། ད་ལྟ་རང་ངས་སར་ཅིང་། སྤུ་ཏིག་ནིའུ་སི་ལ་འགྲོ་ར། སྤེན་པ་ཚེ་རིང་ལ་རྒྱབ་ད་འདི་ནིའུ་སི་དེ་ཐོན་ཡོང་དགོས་ད་ལྟ། བཞག་བཞག་དེ། གཙང་མ་ཡིན་ནས་ཟེར་ལ་སྐབས་ཐུག་མ་ལེགས་ད། ངས་ལབ་སོང་ཁྱོད་རང་ཚོ་གིས་ར་སྤེན་པ་ཚེ་རིང་གི་ནོར་འཁྲུལ་བྱེད་སྐྱོང་ཞིག་འདུག་ཨ། འདི་རོ་སྐྱག་རྫུན་བཤད་ནས་དུས་ནམ་ཡང་སྐབས་ཐུག་མ་རེད་ད། གནས་ལུགས་རྒྱུ་མཚན་དངོས་ཡོད་གནས་ཚུལ་ཡོད་ན་ཡོད་རེད་མ་གཏོགས་ར། སྐྱག་རྫུན་བཤད་ནས་སྐབས་ཐུག་ཡ་མ་རེད་ད། སྤེན་པ་ཚེ་རིང་མི་ད་ག་པ་ག་མ་རེད་བ། བོད་མི་ས་ཡ་དྲུག་གི་འགོ་ཁྲིད་ཡིན་མིང་ཅིག་འཁྱེར་བསྡད་ཀྱི་ཡོད་རེད་བ། འདི་སྐབས་ཐུག་ཡ་ཁོ་རང་ཡོད་མ་རེད་ཀྱང་། ཁྱོད་རང་ཚོ་འདི་འདྲའི་སྐབས་ཡས་ཀྱི་ཐབས་ཤེས་ཡང་ཡང་བཏང་གི་འདུག་བ། ཀུན་སྤྱོད་སྐྱག་པ་དཀར་བ་ནང་བཞིན་བྱས། ཡང་མིན་ཁྱོད་རང་ཚོ་ཁུ་ཁ་བཀག་དགོས་རེད་ད། སྐད་ཆ་བཤད་ར་ཉུང་ཞིག་ལ་ནི་ཁྱོད་རང་ཚོ་འདི་ཁུ་ཁ་བཀག་ན་བཀག་ར་མ་གཏོགས་ར། ཁུ་ཁ་ནི་ཤོར་ས་སྐྱོ་འདི་ཚོ་ར་ཁྱོད་རང་བཀག་ཐུབ་ཡ་ཁོ་རང་ཡོད་མ་རེད་ད་ཁྱོད་རང་ཚོ་ད་ལྟ། ཡ་འདི་ཁྱོད་རང་རེ་བ་མ་རྒྱག་ན་ཡག་ཤོས། འདི་ལས་ཁུ་ཁ་བཀག་ན་ཡག་ཤོས། དེ་གསར་འགྱུར་ན་ད་ལྟ་དེ་འདོད་ཁྱོད་རང་། དེ་རྗེས་སྐད་ཆ་བཤད་སྟངས་འོ་འདི་ད་སྐད་ཆ་བཤད་སྟངས་འདི་དོན་དག་ལ་བབ། དོན་དག་ལ་བབ་ད་མེད་བ། སྐྱག་རྫུན་རྐྱང་རྐྱང་བཤད་ནས་མ་འགྲོ་ལེ་ཡོད། ང་ཚོ་སྐད་ཆེན་པོ་དང་སྐད་ངར་པོ་སྐད་ཤུགས་ཆེན་པོ་རྒྱབ་ཡས་དེ་ག་ཅིག་རྒྱག་གི་ཡོད་རེད། ཀུན་སྤྱོད་ཁྱོད་སྐྱག་རྫུན་འདི་ཚ་དྲགས་ནས། ཁྱོད་སྐྱག་རྫུན་འདི་ཤུགས་ཆེ་དྲགས་ནས་ད་ད་ལྟ་དེ་གཙང་མ་ཆགས་ཚར་ལེ་གི་དང་། ར། ར་ཤི་ཡ་གསར་ཁང་གི་འདི་གཙང་མ་ཆགས་ཚར། ད་མི་མང་གི་གཙང་མ་བཟོ་སུ་ལ་གཙང་མ་བཟོ་རེད། གསར་འགྱུར་དེ་དེ་དེ་རེད། གཙང་མ་ཆགས་མེད་ཙང་དེ་དེ་དེ་དང་གསར་འགྱུར། དེ་འདྲའི་གསར་འགྱུར་གཙང་མ་ཆགས་ཡ་ཡོད་ན་ད་གསར་འགྱུར་ཞུ་མཁན་དེ་ཚོ་གི་དགོངས་དག་ཐུག་དེ་ལ་འདི་ལྐོག་ལ་ཡ་རོ་ད། འདི་ད་ལྟའི་བཞག་བཞག་འདུག་མ་ལྐོག་རོགས་བྱེད་ད་ལབ་ད་ད་ཁྱོད་རང་། དྲང་པོ་ཡིན་ད། ཨོམ་ཁྱོད་རང་ཚང་མ་ལ་སྤེན་པ་ཚེ་རིང་གིས་ང་ལ་ལན་རྒྱག་ཡས་དེ་མ་རྒྱག་ཡས་དེ་ཅིག་ཞུ་ཅིག་ཁོ་ནག་ནག་ཅིག་ཁོ་ལན་རྒྱབ་ཡས་ཡོད་མ་རེད། སྐྱག་རྫུན་བཤད་ཚར། སྐྱག་རྫུན་རྫུན་རྐུབ་རྡུང་གི་ཡོད་རེད། ཁོ་ངའི་དྲི་བ་འདི་ལ་ལན་བརྒྱབ་ན་ཐར་ས་ཡོད་མ་རེད། གས་འདིའི་ཆེད་ལན་རྒྱག་གི་མེད་ལབ་ཤག་ང་ལ་སྲིད་སྐྱོང་བརྩི་གི་མི་འདུག་ལབ་རེད་མ་གཏོགས། ཇོ་རིན་པོ་སྐབས་དེ་དུས་ག་ལ་ར་ངའི་སྒང་ལ་དེ་ངའི་ཚང་མ་གིས་འདེམས་ཐོན་སྲིད་སྐྱོང་ལབ་ནས་ཁོས་ལན་བརྒྱབ་ར། ང་ལ་ལན་མ་རྒྱག་དེ་ག་ཅི་རེད། ཁོ་ལ་དཔང་རྟགས་ཤོག་གུ་ཡོད་མ་རེད། ངས་དཔང་རྟགས་ཤོག་གུ་ཡོད་རེད། མེད་པ་ཡིན་ན་ག་ཅིག་ཁ་མཆུ་རྒྱག་གི་རེད་མ་རེད་ཁོང་ཚོ་ལ། འདི་སྐད་ཆ་བཤད་ཀྱི་ཡོད་རེད། ཁ་མཆུ་རྒྱག་ཡའི་སྐད་ཆ་གླེང་རོགས། བོད་པ་ནང་ཁུལ་ལ་ཁ་མཆུ་རྒྱག་དགོས་རེད་ལབ་ཀྱི་ཡོད་རེད་སྤེན་པ་ཚེ་རིང་གིས། གཞིས་ཆགས་ཁག་ལ་འགྲོ་ནས་འདི་དུས་ལབ་རོགས། ཁ་མཆུ་རྒྱག་དགོས་རེད་ཅིག་བྱེད་དགོས་རེད་ལབ་རོགས། ད། ཀུན་སྤྱོད་གསར་ཁང་ཅིག་གིས་སྐད་ཆ་རྫུན་མ་བཤད་འདུག་ད་འདི་ཁ་མཆུ་རྒྱག་གི་རེད་རྒྱག་གི་མ་རེད། དཔང་རྟགས་ཤོག་གུ་ཡོད་ཡིན་ན། འདི། དྲ་རྒྱ་ནས་མར་བཀོག་ལབ་ལབ་ནས་ཁ་མཆུ་རྒྱག་གི་རེད་རྒྱག་གི་མ་རེད་ཟེར། དྲི་བ་འདི་བཏང་ར། གཏམ་བཤད་ག་རེ་ལབ་རེད། གཏམ་བཤད་སྐོར་ཁྱོད་རང་ཉན་མི་འདུག་སྤེན་པ་ཚེ་རིང་གི་གཏམ་བཤད། སྤེན་པ་ཚེ་རིང་ག་རེ་ལབ། ཨི་མེལ་འཁྱེར་ཤོག་ཨི་མེལ་ལ་བཏང་དགོས་ལབ་གཏམ་བཤད་ལ། That's it. གཏམ་བཤད་ལ་ཨི་མེལ་ལ་བཏང་ཡོད་མ་རེད། འདི་ངས་ཧ་གོ་གི་ཡོད་རེད། བཏང་མེད་པ་དེ། གཙང་མ་བཟོས་མེད་པ་དེ། འདི་བྱས་ནས་ནིའུ་ཡོག་ལ་ངས་དྲི་བ་བཏང་རེད། ནིའུ་ཡོག་དྲི་བ་བཏང་མཁན་ང་རེད་དེ་ནིའུ་ཡོག་ལ། ནིའུ་ཡོག་ལ་ངས་དྲི་བ་བཏང་རེད། ད་ག་རང་ལན་རྒྱག་ཡོད་མ་རེད། ལན་རྒྱག་ཡ་ཡོད་མ་རེད་ད། ཁོ་བསམ་པ་ལ་གཏམ་བཤད་ལ་ལན་ཅིག་མ་རྒྱབ་ཡ་མེད་བཏང་བཞག་ན་ཨ་ནི་ཐར་ས་རེད་བསམ་རེད་བ། ནིའུ་ཡོག་ལ་དྲི་བ་ངས་རང་འཇགས་བཏང་རེད་བ། ནིའུ་ཡོག་ལ་ལན་རྒྱག་ཡོད་མ་རེད། ལན་རྒྱག་ཡ་ཡོད་མ་རེད། འདི་རེད་ད། ད་ལྟ་སུ་གཅིག་གཙང་མ་བཟོས་ཡོད་མ་རེད་ད། ཁྱོད་གཙང་མ་བཟོས་ལེགས་ད། གཙང་མ་བཟོས་ཡོད་མེད་ཙང་ནིའུ་ཡོག་དྲི་བ་བཏང་རོགས། སུད་སི་ལ་གཏམ་བཤད་ཀྱི་དྲི་བ་བཏང་ནི་ནིའུ་ཡོག་ལ་ངས་དྲི་བ་བཏང་རེད། ངས་དེ་ལན་རྒྱག་ཡོད་མ་རེད། གཏམ་བཤད་དེ་ལ་ག་ལ་ཨི་མེལ་ལ་བཏང་དགོས་ལ་བཏང་ཡོད་མ་རེད། རྡོག་རྡོག་བཤད་ན། གནས་ཚུལ་འདི་རེད་ད། གཙང་མ། ཆགས་མེད་རེད། གཙང་མ་ཆགས་མེད་རྒྱུ་ཅིག་ཁྱོད་གཙང་མ་ཆགས་ལེགས་ད། གཙང་མ་ཆགས་ཡིན་ན་ངའི་དྲི་བ་ད་ག་རང་རེད་ཅེ། གསར་འགོད་པ་འདི་གི་ཁ་ནོར་ནི་འདི་འདྲས་ཀྱི་བྱེད་ནི་དགོངས་དག་ཐུགས་བདེན་ལ་ནི་ཡི་གེ་བཏང་ཡོད་ན། ད་ལྟ་གསར་འགོད་པ་འདི་གི་དྲ་རྒྱ་ནང་ལ་མ་ཐེངས་ག་ཅིག་ལབ་ཐུབ་ཀྱི་ཡོད་མ་རེད་ལ། ངའི་དྲི་བ་འདི་རེད་ད། འདི་ད་ལྟ་རང་འཇགས་བཞག་བསྡད་དོ་ད་ལྟ། ཡ། Beijing must invite Dalai Lama ལ་འདི་ན་གསར་འགྱུར་ད་ག་རང་བསྡད་བསྡད་དོ། ངས་པང་པར་བཏང་དོ། མ་འདི་གི་ས་གནས་འཐུས་ཚོགས་ལ་བསྟུན་ཧ་གོ་མེད། ས་གནས་འཐུས་ཚོགས་རེད་ལ། ཡ་ད་ཁྱོད་ར་བ་གཞན་པ་གང་དགོས་ཀྱི་མི་འདུག་ད། ཁྱོད་སྤེན་པ་ཚེ་རིང་གི་འབྲེལ་བ་ཡོད་རེད་རོ། ད་འདི་ནང་ལ་མི་སྟོང་ཕྲག་བྱུང་ཡོད་རེད། འདི་ནང་ལ་བསྟན་ད། ཡི་གེ་འདི་མར་འཁྱེར་ཤོག་ད། བཀྲམ་ད། ག་ཅིག་དྲ་རྒྱ་ནང་ག་ཅིག་བཞག་ཐུབ་ཀྱི་ཡོད་མ་རེད། ཡི་གེ་འདི་སྟོན་ཤོག་ད་ལེ། ཡི་གེ་འདི་སྟོན་ཤོག་ད། ར། ད་ཁྱོད་ཡོད་པ་ཡིན་ན། འདི་འདྲས་ཀྱི་ཡི་གེ་འདི་ས་གནས་འཐུས་ཚོགས་མ་འདི་ལ་བསྟན་ཡིན་པ་ཡིན་ན། ཨ་ནི་ང་ཚོ་ནིའུ་ཡོག་ལ་ཁ་ཆེན་སྟོན་ཐུབ་ཀྱི་ཡོད་མ་རེད། དྲི་བ་འདི་བཏང་དུས་ལན་ཁ་ཅིག་རྒྱག་གི་ཡོད་མ་རེད། ར། འདེམས་ཐོན་སྲིད་སྐྱོང་ལ་ལན་སྐྱག་རྫུན་ར། ད་ཁྱེད་རང་གིས་རང་འདི་གཙང་མ་བཟོས་ད་ཡ། ད་ད་ལྟ་ཁྱེད་རང་གིས་ངས་གཙང་མ་བཟོ་བ་ངོས་འཛིན་བྱེད་ཀྱི་མེད་ད། ཁྱེད་རང་གིས་གཙང་མ་བཟོས་རེད། མན་ཌི་ལ་སྟོན་ལབ་དུས་ཁྱོད་རང་མཐོང་ཡོད་མ་རེད་བ་ད། ཁྱོད་རང་གོ་མགྱོགས་རེད་འདི། མཐོང་མགྱོགས་མ་རེད། འདི་ཡིན་དུས་གང་ད་སྟོན་ད། འདིའི་ནང་ལོགས་ལ། ཇོ་རོང་པོ། སྟོན་མ་ཆོག་པ་དེ་ནི་ཡིན་ས་མ་རེད་བ། མན་ཌི་ལ་སྟོན་རེད་ལེགས་དོ། ཡ། སྟོན་ད་ཨ་ཆེ། སྟོན་པ་མ་ཟད་མི་མང་ལ་ལབ་སོང་ཟེར། ལབ་པ་དང་སྟོན་པ་གཉིས་ཁ་ཁ་རེད། མི་མང་ལ་སྟོན་ཡོད་མ་རེད། ཁ་ནས་ལབ་རེད། ཁ་ལོག་རེད། སྟོན་པ་མ་ཟད་ལབ་སོང་ཟེར། སྟོན་ཡོད་མ་རེད། སྟོན་ན་ལབ་དགོས་ཡོད་མ་རེད། འདི་རེད་ལབ་ཡ་རེད། ར། ཡི་གེ་འདི་སྟོན་ཡ་རེད། ཡི་གེ་སྟོན་དགོས་ཡོད་མ་རེད། གཏམ་ཚེ་ལ་ཨི་མེལ་འཁྱེར་ཤོག་ངས་སྤྲད་དགོས་ར། ཁྱོད་རང་འདི་ཉན་ཡོད་ར་སྐད་ཆ། ཁྱོད་རང་ཚོ་བཅད་གཏུབ་བྱེད་མེད་ན་ར་ད། ཉན་ཡོད་ར་ད། ཡ། དེ་གས་ཧམ་པ་མ་བཤད། ཧམ་པ་བཤད་ན་ཁུངས་འཁྱོལ་གི་མ་རེད། མན་ཌི་ལ་སྟོན་ཟེར། མན་ཌི་ལ་སྟོན་ཡོད་ན་ཁ་ཆེན་གྱི་དྲ་རྒྱ་ནང་བཞག་ཡོད་མ་རེད་དེ། ཕྱི་དྲིལ་ལས་ཁུངས་ཀྱི་དྲ་རྒྱ་ནང་ག་བཞག་ཡོད་མ་རེད། གསར་འགྱུར་དེ་གི་དྲ་རྒྱ་ནང་བཞག་འདུག་དེ། ད་ལྟ་ཡང་བཞག་འདུག་ད་ངས་ལབ་སང་ཁྱོད་ཧམ་པ་དང་ངོ་ཚ་ཡ་ཅི་ཡང་མེད་ད། གཏམ་ཚེ་གི་བཤད་ཡོད་མ་རེད་ཟེར། དྲི་བ་བཏང་མཁན་གཏམ་ཚེ་རེད། ཆོ་རོང་པོ། ཁ་ལ་ཡིན། སུད་སི་ལ་དྲི་བ་བཏང་མཁན་གཏམ་ཚེ་གི་དྲི་བ་འདི་བཏང་རེད་ད། ཁ་ལོག་རེད། འདི་སུད་སི་ལ་དྲི་བ་བཏང་རོགས། དྲི་བ་ང་ཚོ་གི་ཉམས་པ་སླར་གསོ་གི་དྲི་བ་བཏང་རོགས། འདི་ཉམས་པ་སླར་གསོ་གི་སུད་སི་ལ་བཀར་རོགས་ཨ། ཡ། གཏམ་ཚེ་སྒྲོན་དྲི་བ་བཏང་རོགས། གཏམ་ཚེ་རེད་འདི་དྲི་བ་བཏང་མཁན། ད་སྐྱག་རྫུན་བཤད་མ་མྱོང་ཟེར། སྐྱག་རྫུན་ཁྱོད་རང་གི་སྟོབས་ནག་འདི་འདི་ནང་རང་ལ་ག་ཚོད་བཤད་ཚར། སྐྱག་རྫུན་བཤད་མ་མྱོང་མ་ལབ་ར། ར། ཁྱོད་རང་གི་འདི་ནང་ཁོ་རང་སྐྱག་རྫུན་བཤད་ཚར། དེང་གི་རྒྱལ་བ་རིན་པོ་ཆེ་འགའ་ཞིག་འདི་བཏང་ནས་ཁྱོད་ཀྱིས་འགྲེལ་བཤད་བརྒྱབ་སོང་ཨ། ད་འདི་ཅན་ཕྱིར་འཐེན་ཡིན་ད། ཕྱིར་འཐེན་ཡིན་ད། འདི་ཅན་ལ་བཏང་ངས་ལབ་མེད་ད། ད་ང་འདི་ནང་ལ་མ་བཅུག་ཨ། ལབ་མཁན་ཁྱོད་རང་རེད། བརྙན་ཐུང་ཁྱོད་རང་དང་འགྲེལ་བཤད་ཁྱོད་རང་བརྒྱབ། འདི་ཅན་ངས་ལབ་མེད་ད། སྐྱག་རྫུན་རེད་ད། ལབ་རེད། བརྙན་ཐུང་ཁྱོད་རང་བཏང་རེད། ལབ་རེད། ཚང་མ་ཅི་རེད། ལབ་མེད་ལིང་དང་། ཡ། སྐྱག་རྫུན་བཤད་མཐའ་རེ་ཡོད་མ་རེད་ད། ཁྱོད་རང་དྲང་པོ་ཡིན་ད། ལས་ངན་པ་རེད་ད། སྐྱག་རྫུན་བཤད་འདེད་མ་རེད་ཇོ་རིན་པོ། སུད་སི་ལ་གཏམ་ཚེ་གི་དྲི་བ་བཏང་བཏང་མེད་ལེགས་ད། དེ་འདི་སྐྱག་རྫུན་མེད་ན་ག་རེ་དེ། འཛམ་བུ་གླིང་མི་གི་ཧ་གོ། ད་ཚོད་གཏམ་ཚོད་ཚོགས་གཏམ་རང་རེད། ཁ་བཏགས་འཁྱེར་གི་འདུག་ལ་ནི། སྤེན་པ་ཚེ་རིང་ལ་འདི་བྱེད་ག་འགྲོ་འདུག་ག་ཁ་བཏགས་འཁྱེར་འགྲོ་ཟེར་ན་ཁོ་ལ་ཚོགས་རག་རེད། ཡ། དེ་གཏམ་ཚེ་གི་དྲི་བ་བཏང་བཏང་ཡོད་མ་ལེགས་ད། དེ་སྐྱག་རྫུན་རེད་བ། དེ་ནི་སྐྱག་རྫུན་ལབ་ན་ག་རེ་བ་དེ་ན། ཇོ་རིན་པོ། ད་ཁྱེད་རང་ཁ་བཙུམ་ད། ངེད་ཀྱི་ཨི་མེལ་བཏང་དགོས་མ་རེད། ངས་མི་བདུན་ལ་དྲི་བ་བཏང་ལན་རྒྱག་ཡོད་མ་རེད། ཁ་ལོག་རེད། ཨི་མེལ་ཁ་ཤས་བཏང་བར། ངས་མི་བདུན་ལ་དྲི་བ་བཏང་རེད། ཁ་ལོག་རེད། ཁྱོད་ངས་ལབ་ཀྱི་འདུག་ཧམ་པ་ཁྱེད་རང་བཤད་ཀྱི་འདུག་དེ། ངས་མི་བདུན་ལ་དྲི་བ་བཏང་རྒྱུ་ལན་མ་རྒྱག་རྒྱུ་ཞིག་ལ་ངས་ཨི་མེལ་ཁ་ཤས་བཏང་བར་དེ་ནི། ཁ་ལོག་རེད། སྐད་ཆ་འབྲེལ་བ་དེ་ད། ཧམ་པ་ངས་ཁྱེད་རང་སྐྱག་རྫུན་བཤད་ཀྱི་མེད་ལབ་ཀྱི་འདུག་སྐྱག་རྫུན་དེ་འདྲ་བཤད་ཀྱི་ཡོད་རེད་ད། ངས་དྲི་བ་བདུན་ལ་བཏང་རྒྱུ་དེ་ལ་ལན་མ་རྒྱག་པར་ད་ཁྱོད་ཨི་མེལ་བཏང་རྒྱུ་དཔང་རྟགས་ཡོད་བཤད་ཀྱི་ཡོད་རེད་ད། ཧམ་པ་རེད་བ་ད་དེ་ཚོ། ཁུངས་འཁྱོལ་གི་མ་རེད་ལན་ཁྱེད་རང་རྒྱག་སྐབས་ནི། དྲི་བ་དེ་གཉིས་པ་བཏང་རེད་ལན། སུད་སི་ལ་བཏང་ནས་ལན་མ་རྒྱག་རེད། ཨི་མེལ་བཏང་དགོས་ལབ་རེད། བཏང་ཡོད་མ་རེད། དེ་བཞིན་ནི་ནིའུ་ཡོག་ལ་ངའི་དྲི་བ་གཉིས་པ་དེ་ངས་བཏང་རེད། ག་ཅིན་བཏང་རེད། ཨི་མེལ་བཏང་ཡས་མེད་ཙང་ངས་དྲི་བ་དེ་བཏང་རེད། ངས་ཀྱི་ཧ་གོ་ནས་བཏང་གི་ཡོད་རེད་ད་དེ། ཁྱོད་ནང་བཞིན་མ་རེད་ད་བས། ཇོ་རུ་མོ། ད་ལྟའི་ཨི་མེལ་བཏང་ན་ལེན་ཡས་ཡོད་མ་རེད། ཤོག་གུ་ཡོད་མ་རེད། དེ་ད་རེད། དེ་གཏམ་ཚེ་ལ་བཏང་མི་འདུག་བ། གཏམ་ཚེ་ལ་བཏང་མེད་ནི་ངས་དྲི་བ་འདི་བཏང་གི་ཡོད་རེད། གཏམ་ཚེ་གི་ཨི་མེལ་བཏང་ཡིན་སླེབས་མ་སོང་དེ་འདྲ་སྐད་ཆ་ཁོར་ལབ་དགོས་ཡ་ཡོད་མ་རེད་ལེ། གཏམ་ཚེ་གི་དྲི་བ་བཏང་རེད། ཨི་མེལ་བཏང་ཞོར་ལ་རེད། གཏམ་ཚེ་གི་ཨི་མེལ་མ་ལན་མ་སླེབས་ནི། གཏམ་ཚེ་ལ་ཡི་གེ་ག་གུ་ཞིག་བཏང་མེད་ཙང་ཚུར་སླེབས་རེད། ནིའུ་ཡོག་སླེབས་རེད། ངས་ད་ག་རང་བཏང་རེད་ད། ང་ཚོ་གཅིག་པ་རེད་བ་ད། དྲི་བ་འདི་བཏང་རེད་བ་ད། ཁོ་ལ་ལན་མ་རྒྱག་ན་ང་ལ་ད་ལན་རྒྱག་དགོས་ར། ཁྱོད་ད་ལྟ་ལ་ཨི་མེལ་བཏང་ནས་ལན་རྒྱག་མེད་དཔང་རྟགས་ཡོད་ཟེར། ངས་ཨི་མེལ་བཏང་དགོས་མ་རེད། མི་བདུན་ལ་དྲི་བ་བཏང་རེད། ཁྱེད་རང་བདུན་ལ་གདོང་པ་བདུན་ལ་མི་གདོང་དང་གདོང་བསྟན་ནས་དྲི་བ་བཏང་རེད། ལན་ཡོད་མ་རེད། རྒྱག་ཡོད་མ་རེད། དེ་ནི་ཧ་གོ་མེད་ཀྱི། ད་དེ་ད་ད་ལྟ་ལ་ཡིག་ད་དེ། ངས་ལབ་ཙང་ཁྱོད་སྐྱག་རྫུན་དེ་འདྲ་ཟ་བ་རེད། གཏམ་ཚིག་གི་དྲི་བ་ཁོ་ང་ཧ་གོ་མེད་ས་ད་དེ། ཁ་ཡག་པོ་དྲག་ཤེས་ཀྱི་མ་རེད་ཟེར། ཁ་དང་མ་རེད། འདེམས་ཐོན་འདེམས་ཐོན་ལ་རེད་ཟེར། ཁ་བཏགས་བསྐོན་རེད་ཟེར། ད་ཡང་ཤེས་ཀྱི་འདུག་དེ་འདྲའི་སྐྱག་རྫུན་ཚ་བ་རེད་ཁྱོད་རང་། ཁྱོད་རང་གི་སྐྱག་རྫུན་བཤད་ཤེས་སྙིང་མི་འདོད། ཁྱོད་སྐད་ཆ་ཚང་མ་སྐྱག་རྫུན་རེད། ཡིན་ནའི་ཁྱོད་རང་གི་སྐྱག་རྫུན་བཤད་ཧ་གོ་ཡོད་མེད་མེད་ཡིན་ས་རེད། ད་ད་གཏམ་ཚིག་གི་སྐད་ཆ་ང་ཧ་གོ་མ་སོང་ལབ་ས། ཡིན་ནའི་གཏམ་ཚིག་ཁ་བཏགས་བསྐོན་དང་འདེམས་ཐོན་ལབ་དང་འདི་ཚང་མ་གོ་འདུག་ཁྱོད། ཨ་ཡེ་འདེམས་ཐོན་འདེམས་ཐོན་ལབ་ལེགས་ད། ཁ་བཏགས་ཁྱེར་འགྲོ་ལེགས་ད་ད། ཞོར་མོ། མི་དེ་ག་བ་སྐྱེ་བར་དཀོན་མཆོག་གསུམ། མི་ཚེ་སྐྱག་རྫུན་བཤད་ནས་སྐྱེ་ཡིན་ས་རེད་ཇོ་བོ་རོང་པོ། ངའི་དྲི་བ་དེ་སུ་ལན་འབྲི་གི་རེད། ང་ཨི་མེལ་ག་ཅིག་བཏང་། ཁྱོད་ང་ལ་སྐད་ཆ་འདི་ག་ཅིག་དྲི་གི། ཁྱོད་ཨི་མེལ་བཏང་བྱས་ཨ་ནི་ཡས་མ་ལན་གྱི་དཔང་རྟགས་ཡོད་ལ་ག་ཅིག་སྐད་ཆ་དྲི་གི། ང་ཨི་མེལ་བཏང་གི་རེད། སྨྱོན་པ་རེད་ང་། མདུན་ལ་དྲི་བ་བཏང་བྱས་དེ་ལ་ལན་ག་རེ་ཞིག་འབྲི་གི་རེད་ལབ་ཀྱི་ཡོད་ན་ཨི་མེལ་ག་རེ་ཞིག་བཏང་བར་དེ་དཔང་རྟགས་ཁྱེར་ཤོག་ཁ་ཅིག་ལབ་ཀྱི་ཡོད་ལ། ངོ་ཚ་ཡ་ཡོད་མ་རེད་ལན་ཁྱེད་རང་ཚོ་ལ། ཇོ་རོང་པོ་ངོ་ཚ་མེད་རྒྱུ་དེ་སྐད་ཆ་དེ་བཤད་མ་བསྡད་པས་ཇོ་རོང་པོ། ཁྱོད་འགན་ཁུར་ཤེས། ངས་ཁྱོད་འགྲོ་ད་བྱེད་མེད་གི་ཇོ་རོང་པོ། ངོ་རྒོལ་རྒྱག་ཡིན་པ། བོད་པ་མདུན་ལ་ངོ་རྒོལ་རྒྱག་ན་ད་ཨོ་ཟེར། རོ། 2017ལ་སྲིད་ཟུར་མཆོག་འཇར་མ་ནི་ལ་ཕེབས་དུས་ཙམ་པ་ལ་དབྱིན་ཇི་གི་གནད་ཡོད་མི་སྣ་འདི་འདྲའི་མཉམ་དུ་གཏམ་བཤད་བྱེད་སྐབས་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་འགྲམ་ལ་ངོ་རྒོལ་རྒྱག་མཁན་ཁྱེད་རང་ཡིན་པ། འདི་ངོ་ཡ་རབས་བཟང་སྤྱོད་རེད། ངོ་ཚ་ཡ་ཡོད་ཟེར་གི། ང་ལ་ཡ་རབས་བཟང་སྤྱོད་འདི་སྐོར་ལ་ང་ལ་མ་བཤད། རང་། གུས་བརྩི་ག་འདྲས་བྱེད་དགོས་ཀྱི་ཡོད་མེད་འདི་ང་ལ་བསླབ་དགོས་མ་རེད། ཁྱེད་རང་ལ་ངས་གུས་བརྩི་བྱེད་དགོས་ས་དེ་ལ་ངས་བྱེད་ཀྱི་རེད་གས། གུས་བརྩི་བྱེད་མི་དགོས་ས་ཁྱོད་དང་ཁྱོད་འདྲ་བོ་འདི་ཚོ་ལ་ངས་གུས་བརྩི་བྱེད་ཀྱི་མ་རེད་ད། རང་ངས་ཁ་སང་ཁྱེད་རང་ལ་ལབ་སོང་། མགོ་དང་མཇུག་ཧ་མ་གོ་བའི་མི་འདི་ཚོ་གུས་བརྩི་ག་འདྲས་བྱེད་དགོས་རེད་ད། ཀུན་སྤྱོད། དེ་ཚོའི་དབྱེ་བ་དཔྱད་མ་ཤེས་མཁན་དེ་འདྲ་ལ་ར། མགོ་མཇུག་དབྱེ་བ་ཧ་མ་གོ་མགོ་རྡོག་བསྡད་མཁན་དེ་འདྲ་ལ་ག་འདྲས་གུས་བརྩི་བྱེད་དགོས་རེད། དྲང་པོ་ཡིན་ད། ཁྱོད་རང་ཚོ་གི་སྲིད་ཟུར་མཆོག་ལ་སྔོན་མ་2017ལ་འཇར་མ་ནི་དབྱིན་ཇི་དེ་འདྲས་ཀྱི་དཀྱིལ་ལ་གཏམ་བཤད་བྱེད་དུས་ཁྱོད་ཚོ་ངོ་རྒོལ་བྱེད་པ་འཕྲེད་དར་འཁྱེར་ནས། བོད་པ་ཙམ་བྱེད་ན་ཨོ་ཟེར་ནང་གི་རྙོག་དྲ་ར། སྤེན་པ། དེ་ད་ལྟ་བློ་སྲིད་ཟུར་མཆོག་དེ་དུས་ག་ལ་དབྱིན་ཇི་གི་གཏམ་བཤད་བྱེད་དུས་ཁྱོད་རང་ཚོ་གི་འདི་འདྲ་བྱེད་ཡིན་པ། ངོ་ཚ་ཡ་མེད་བ། གུས་བརྩི་འདི་རེད་བས་ཞབས་འདྲེན། ང་མ་དོན་མེད་ད། འོ་དེ་རེད་ངས་ལབ་ས། ང་མ་དོན་མེད་ད། ཁྱོད་ངས་ལབ་ས་ཁྱོད་རང་ཚོ་མིག་ལོང་ང་རེད། མགོ་ཚུགས་ཀྱི་མ་རེད། ར། ང་ཚོ་གི་མི་ལུགས་ཚུལ་ལྡན་ཅན་དྲི་བ་བཏང་ཡིན་ད། ར། འདེམས་ཐོན་སྲིད་སྐྱོང་དེ་བཅའ་ཁྲིམས་དང་མཐུན་པ་རེད་ད། ར། སྲིད་སྐྱོང་དམ་བཅའ་དེ་ཡག་པོ་མ་མཐུན་ཡིན་ན་ཁོ་འདེམས་ཐོན་སྲིད་སྐྱོང་རེད། ར། ཁྲིམས་དྲུང་གིས་འདེམས་ཐོན་སྲིད་སྐྱོང་ལབ་ཡོད་རེད་ད། དམ་བཅའ་ཕུལ་ཡོད་ག་ལ། དམ་བཅའ་མ་ཕུལ་བས་ན་འདེམས་ཐོན་སྲིད་སྐྱོང་། འདེམས་ཐོན་སྲིད་སྐྱོང་། དམ་བཅའ་ཕུལ་ཚར་བའི་རྗེས་ལ་ཡི་འདེམས་ཐོན་སྲིད་སྐྱོང་ཁྲིམས་དྲུང་རང་གིས་ཁྲིམས་ཞིབ་ལྷན་ཁང་ནང་ལ་ཁོ་རང་དམ་བཅའ་ཕུལ་ཡོད་སྐབས་ད་ག་རང་ཚིག་བེད་སྤྱོད་བཏང་ཡོད་རེད་ད། དེ་ཚོ་བྲིས་ཏེ་མཐོང་ཡ་ཡོད་རྒྱུ་ཅ་ལག་རེད་ད་བས། འདེམས་ཐོན་སྲིད་སྐྱོང་ལབ་ཡ་དེ་ཚོ་དེ་བཅའ་ཁྲིམས་དང་མཐུན་པའི་ཚིག་རེད་མ་གཏོགས་འདི་དམའ་འབེབས་བྱེད་ཕྱོགས་དང་གང་མ་རེད་ད། ཁྱེད་རང་ཚོ་མགོ་མ་ཚོས་མཁན། བཅའ་ཁྲིམས་ཀྱི་དོན་མ་མཐོང་མཁན་དེ་ཚོ་ཧ་གོ་གི་ཡོད་མ་རེད། འདེམས་ཐོན་སྲིད་སྐྱོང་ལབ་ན་སྡུག་ཅག་གནག་ནག་བྱེད་རེད་བསམ་གི། གུས་བརྩི་གི་ཚིག་རེད་འདི། གུས་བརྩི། མི་མང་གིས་འོས་འདེམས་བྱས་པ་ཐོབ་པ་འདི་ལ་ངོས་ལེན་ཡོད་པའི་གི་ཚིག་རེད་འདི། གཞན་པ་ང་ཚོ་གི་ངོས་ལེན་མེད་ལབ་ན་འགྲིག་གི་ཡོད་རེད། མི་མང་གིས་ལ་དྭགས་ལ་འོས་རྐུ་མ་བརྒྱབ་རེད། ང་ཚོ་ངོས་ལེན་མེད་ལབ་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ན་ལ་དྭགས་ལ་འོས་རྐུ་མ་བརྒྱབ་རྒྱུ་འདི་ལ་ང་ཚོ་གི་བསམ་བློ་བཏང་ཡོད་མ་རེད། མི་མང་གི་འོས་ཤོག་བླུགས་པ་རང་ཐོབ་པ་ཅིག་ལ་བརྩིས་ཡོད་རེད་ད། མ་དགའ་བྱེད་ཡོད་མ་རེད་ད། ཡིན་ནའི་ཁྲིམས་དང་མ་མཐུན་པའི་དམ་བཅའ་ཕུལ་དུས་འདེམས་ཐོན་སྲིད་སྐྱོང་ཆགས་ཀྱི་ཡོད་རེད་བ། འདི་བཞིན་འདེམས་ཐོན་སྲིད་སྐྱོང་ལབ་དེ་བཅའ་ཁྲིམས་དང་མཐུན་པ་རེད་ད། ཁྱོད་རང་ཧ་གོ་ན། ང་ཚོ་གུས་བརྩི་ཞུ་ཡོད་རེད་ད། གུས་བརྩི་མ་བྱེད་མཁན་དེ་ཁྱེད་རང་རེད་བ། ངས་ལབ་སོང་འཇར་མ་ནི་ལ་ངོ་རྒོལ་རྒྱག་ཡིན་པ། འཕྲེད་དར་བཏོན་ཡིན་པ། ཁྱེད་རང་ཚོ་གི་གོ་སྒྲིག་བྱེད་ཡིན་པ། ངོ་རྒོལ་རྒྱག་མཁན་དེ་ཚོ། ཞབས་འདྲེན་རེད་བ། དེ་ད་དུང་ང་ལ་ཚུར་ཅིག་གུས་བརྩི་བྱེད་དགོས་རེད་ད། དྲི་བ་བཏང་དུས་ཡག་པོ་བཏང་དགོས་རེད། དྲི་བ་བཏང་དུས་ཡག་པོ་བཏང་མེད་ལ་མ་ལྟོས་པའི་ངོ་རྒོལ་ད་རྒྱག་མ་སོང་བ། ཁྱེད་རང་ནང་བཞིན་ཇོ་རོང་པོ་བོད་མི་ས་ཡ་དྲུག་གི་འགོ་ཁྲིད་ལ། ཇོ་རོང་པོ། བོད་པའི་ཞབས་འདྲེན་བཞག་གི་ཡོད། ད་གམ་སྟ་ངེད་ཚོ་ཧ་གོ་གི་རེད་ད་གི། ལས་ཀ་ག་རེ་བྱེད་ན་བོད་པ་ཞབས་འདྲེན་བཞག་གི་རེད་ལབ་དེ་ད་གམ་སྟ་ང་ཚོ་ཧ་གོ་གི་རེད་ད་ཇོ་རོང་པོ། ད་ ད་ངོ་རྒོལ་རྒྱག་མཐོང་བསྡད་རེད་ལ། ཡུ་ཊུབ་ལ་ང་ཚོ་མཐོང་ར་ད་ག་ཚོད་འདྲ་འགྲོ་རེད། ཁོ་ཚོ་ངོ་རྒོལ་རྒྱག་མཐོང་རེད། ད་རྒྱ་མེད་ལབ་ཆོག་ཡོད་མ་རེད། ཁྱོད་རང་ཡུ་ཊུབ་ཁོ་རང་ཡོད་རེད། དེ་ནི་ད་ཁྱོད་རང་ངོ་རྒོལ་རྒྱག་འགྲོ་བསྡད་བ། ཇོ་རིན་པོ། འཇར་མ་ནི་ལ་རོ། ཡ། སྲིད་ཟུར་གྱི་གཏམ་བཤད་ཞུ་རྒྱུ་དེ་ཁྱོད་རང་ཚོ་སྟོན་ད་དེ། ངོ་སྟོན་ཁྱོད་རང་ཚོ་སྟོན་ད་ལེ། ཁྱོད་རང་ཚོ་འཇར་མ་ནི་ལ་སྲིད་ཟུར་གཏམ་བརྗོད་བྱས་ནས་དབྱིན་ཇི་དེ་འདྲའི་དཀྱིལ་ལ་གཏམ་བཤད་བྱེད་རྒྱག་རྒྱུ་དེ་ལ་ར་ངོ་རྒོལ་རྒྱག་མཁན་སུ་རེད། འདི་བར་དུ་དེ་ངས་ཁྱོད་རང་འདི་རེད་ལ་ངས་འཛུགས་འཛུགས་གོ། བི་ཌི་ཡོ་འདི་སྟོན་ད། ཇོ་རིན་པོ་ལེ། བི་ཌི་ཡོ་མཐོང་ནས་ཁྱོད་རང་མཐོང་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད། བི་ཅར་ན་ག་ཚོད་བཤད་ཚར་ཡིན་ད། ད་ཁྱོད་ཚོ་གི་བི་ཌི་ཡོ་འདི་བསུབ་ཡོད་སྲིད་ཀྱི་རེད་ད། ཁྱོད་ཚོ་འདི་འདྲ་བྱེད་ག་བ་རོ་ཨ་བསུབ་ཡས་འདི་ཡང་། བོད་མི་སྒྲིག་འཛུགས་ཀྱི་བརྙན་ཐུང་ཡིན་ནའི་ཁྱོད་ཚོ་གི་གཏུབ་ཅེས་འདྲ་མ་འདྲ་བྱེད་ཀྱི་ད་དེང་སང་། ཇོ་རིན་པོ། རེད་རེད། ཁྱོད་ཚོ་གི་རྣམ་འགྱུར་བསྟན་ར། ངོ་རྒོལ་རྒྱག་རྒྱུ་འདི་རྣམ་འགྱུར་བསྟན་ར། ང་ཚོ་དྲི་བ་བཙན་བྱེད་འདི་གུས་བརྩི་མེད་རེད། ཁ་ཅིག་སུ། སྐད་ཆ་འདི་ཚོ་ཁྱོད་རང་གི་ཁ་ནས་བཤད་ཐུབ་པ་ཡག་པོ་རེད་ད། ད་ལྟ་གང་ལ་ཁྱོད་རང་གི་ང་ལ་ག་རེ་བྱེད་རེད། དྲི་བ་བཏང་དུས་གུས་བརྩི་མེད་ནས་དྲི་བ་བཏང་སོང་གཅིག་18་ཞུ་ག་བཤད་ར། ངས་དྲི་བ་བཏང་རྒྱུ་འདི་ལ་བཏང་དགོས་བསམ་སོང་། བརྙན་ཐུང་བཏང་ཡ་མི་འདུག་ཨ་འདི་ནང་ལ། ཇོ་རིན་པོ། གཞན་ངས་དྲི་བ་ག་འདྲས་སེ་བཏང་འདུག་ཁྱོད་རང་ངས་བཏང་དགོས་བསམ་སོང་། ད་ང་ཚོས་དྲི་བ་བཏང་རྒྱུ་ལ་གུས་བརྩི་མེད་རེད་ལབ་ཀྱི་རེད། ཁྱོད་ངོ་རྒོལ་རྒྱག་རྒྱུ་འདི་རྣམ་འགྱུར་བསྟན་རེད། ངོ་ཚ་ཡ་དེ་ངས་ཁྱོད་ལ་ཁྱོད་ངོ་ཚ་ཡ་མི་འདུག་ལབ་རྒྱུ་མཚན་དེ་རེད་ད། ཁྱེད་རང་ཚོ་འཕྲེད་དར་འཁྱེར་ནས་རྣམ་འགྱུར་སྟོན་ནས་འཕྲེད་དར་གྱི་འདི་གོ་བོད་པ་རྐྱང་རྐྱང་དཀྱིལ་ལ་ཡིན་པ་ཡིན་ན་ནང་གི་རྙོག་དྲ་རེད། ཨོ་ཁེ། རྣམ་འགྱུར་སྟོན་པ་ཅིག་ལབ་ན་འགྲིག་གི་ཡོད་རེད། ཕྱིའི་མི་དཀྱིལ་ལ་ཁྱེད་རང་ཚོ་གི་འདི་བཏང་རོགས། ངོ་རྒོལ་རྒྱབ་འདི་རྣམ་འགྱུར་སྟོན་ལེགས་མ་རེད་དེ། ཕྱིའི་མི་མདུན་ལ་ཁྱེད་རང་ཚོ་གི་བྱེད་ཕྱོགས་དེ་ངོ་རྒོལ་རང་རེད་དེ། རྣམ་འགྱུར་ཆགས་ཀྱི་མ་རེད་ཁྱེད་རང་། ད་བོད་པ་འགྲམ་ལ་ཡིན་པ་ཡིན་ན་བོད་པ་རྐྱང་རྐྱང་དཀྱིལ་ལ། སྲིད་སྐྱོང་ཕལ་ཆེར་ཁྱེད་རང་ཚོ་གི་འདི་འདྲའི་རོ་བྱེད་ཀྱི་ཡོད་པ་ཡིན་ན་ཨོ་ཁེ་རྣམ་འགྱུར་སྟོན་རེད་ལབ་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ན་ཕྱི་དང་ནང་ངོ་མ་ཤེས་ནས་ལས་ཀ་བྱེད་ཚར་བའི་རྗེས་ལ་ར་འདི་ངོ་རྒོལ་རང་རེད་མ་རྣམ་འགྱུར་གང་མ་རེད་དེ། རོ། ཕྱི་ལོགས་མི་ལ་ད་བསམ་བློ་བཏང་དགོས་ར། ངོ་ཚ་ཡ་ད། ངོ་ཚ་ཁྲེལ་གཞུང་ལས་དེ་ཡོད་རེད་ད་བོད་པ་ལ། ད་ལྟ་གང་དེ་གཅིག་དེ་ད། ངོ་ཚ་ཁྲེལ་གཞུང་མེད་མཁན་གཅིག་སླེབས་དེ་ད་ང་ལངས་ནས་འགྲོ་ཡིན་ལབ་ཡ་ཅིག་ད། ཞིབ་འཇུ་ཡིན་བསམ་གྱི་ཡོད་ཀྱི་རོ། དེ་ཚོ་ད་མགོ་མཇུག་མེད་རྒྱུ་མེད་རེད། ངས་ཁྱེད་རང་ལ་དེ་ཚོ་མགོ་མཇུག་མི་འདུག་ར་ད། ད་གང་དེ་སྐྱེ་མེད་དེ་ལ་ད་ད་ཡ་ཡོད་མ་རེད་ད། རྐུ་མ་རྐྱང་དུང་རྐུ་མ་རྐྱང་སླེབས་ལེགས་དོ་ཁ་ར། བོད་ནས་དུང་རྐུ་མ་རྐྱང་བྲོས་སླེབས་རྒྱུ་དེ་འདྲ་རེད་དོ། ད་དེ་ཚོ་ལ་ད་ད་ཡ་གས་ཡོད་མ་རེད་ད། ཇོ་རིན་པོ་ལེན་ད། བཟང་སྤྱོད་གང་ཡང་ཡོད་མ་རེད་བ། ད་རྐུ་མ་རྒྱག་ས་ཡོད་ཅེས་ལ་བཟང་སྤྱོད་ཡོད་མ་རེད་བ། ད་བཙན་བྱོལ་ལ་དེ་ནི་ད་ཟ་ས་ག་བ་རག་ན་དེ་འགྲོ་གི་རེད་བ། རྐུ་མ་རྒྱག་ཡ་ད་དེ་ནི་ག་བ་རྐུ་མ་རྒྱག་མཁན་ཕྱོགས་གཏོགས་ག་བ་ཡིན་ན་དེ་རྐུ་འགྲོ་གི་རེད། ད་ལྟ་ཡོད་རེད་ལེགས་ད། ད་ཁ་སང་མ་རེད། འདི་ལབ་མཁན་ཨོམ་ཕོ་ཁྱོད་རང་མ་རེད་བས། དངོས་གནས་ཡ་བ་ལབ་ཡ་ཅིག་རིགས་ཅིག་ཡོད་རེད། རྐུ་མ་རྐྱང་རྐྱང་སྐྱབས་འགྲོ་གི་རེད། མི་ཚེ་རྐུ་མ་རྒྱབ་ནས་སྐྱེལ་གི་རེད་ལབ་མཁན་དེ་ཁྱོད་རང་རེད་བ་དེ། ཇོ་རིན་པོ། ད་འདི་ཚོ་དང་གཅིག་པ་འགྲོ་བཞིན་འགྲོ་མཁན་དེ་འདྲ་ཡོད་རེད་ད། ཡིན་ན་ཡང་ཨོམ་ཁྱོད་རྐུ་མ་རྒྱག་པ་ངས་ལབ་ཀྱི་མེད་ད་ཡང་། དེ་ནས་འདི་ནང་འདུག་བ་དེ་ཤེས་འོང་ད། དེ་ནས་རྐུ་མ་རྒྱག་ལེན་དེ་འདྲ་གི། དེ་འདུག་དེ་ཚོ་རེད། རྣམ་འགྱུར་སྟོན་ལ་སྟོན་སྟངས་ཡོད་རེད་ད། བོད་པ་ནང་ཁུལ་ལ་རྣམ་འགྱུར་སྟོན་ལ་འགྲོ་རེད། ཕྱིའི་མི་མདུན་ལ་ཁྱེད་རང་ཚོ་འཕྲེད་དར་འཁྱེར་འགྲོ་དུས་ངོ་རྒོལ་རང་རྒྱག་རོགས། ཇོ་རིན་པོ། རྒྱ་མི་གཞུང་ཚབ་དཔོན་པོ་སླེབས་དུས་ག་ལ་ང་ཚོ་རྣམ་འགྱུར་སྟོན་རེད། རྣམ་འགྱུར་སྟོན་མ་རེད་བ། ངོ་རྒོལ་རྒྱག་ཡོད་རེད་བ། དེ་འཕྲེད་དར་འཁྱེར་འགྲོ་དེ། ངོ་རྒོལ་སླེབས་ཡོད་རེད་བ་དེ། ངོ་རྒོལ་བྱེད་ངེད་ཀྱིས་ཁྱོད་རང་ལ་ཟེར་བ་བརྙན་ཐུང་ཡོད་རེད་ལེ། བརྙན་ཐུང་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ག་ཚོད་འགྲོ་རེད་ད། དེའི་ནང་ལ་ཁྱོད་རང་ཡོད་རེད་ད། སོ་ལིཌ་ཡོད་རེད་ད། ཁྱོད་རང་ངས་སྟོན་འོང་། ངས་སྟོན་འོང་ར། ངོ་རྒོལ་རྒྱག་མཁན་རེད་ལ་ངས་སྟོན་གོ། ངས་འདི་དུས་ཁྱོད་རང་ལ་སྐབས་འདི་དུས་ངས་ལབ་ཡིན། དེ་དུས་ངས་ཁྱོད་རང་ལ་ག་ལབ་ཡིན། ཁྱོད་དེ་དུས་ག་ལ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རེད། ཨ་སེ། རོ། གཏམ་བཤད་བྱེད་ས་དེ་དབྱིན་ཇི་ལའང་གཏམ་བཤད་དབྱིན་ཇི་རྐྱང་རྐྱང་གིས་གཏམ་བཤད་བྱེད་རོགས་སང་། རོ། འོ་དེ་དུས་ག་ལ་ངོ་རྒོལ་བྱེད་ཡོད་ད། ངོ་རྒོལ་ག་འདྲ་བྱེད་རེད། ངོ་རྒོལ་བྱེད་མཁན་དེ་ཚོ་ཁྱོད་རང་ཚོ་སྐད་བཏང་རྒྱུ་རེད་བ་དེ་ནི། གོ་སྒྲིག་བྱེད་མཁན་ཁྱེད་རང་ཚོ་རེད། ཧ་གོ་གི་ཡོད། ངས་དེ་དུས་ཝི་ཅེཊ་སྐད་འཕྲིན་ཁོ་རང་ནང་ཁྱེད་རང་ལ་མཛུབ་བཙུགས་ནས་བཤད་ཡོད་རེད་ད། ད་ཁྱོད་དེ་ངས་མེད་ལབ་ཐུབ་ཀྱི་མ་རེད་ད། ཁྱོད་དྲང་པོ་བཤད་ན་ངོ་ཚ་ཡོད་ན། ད་ངས་ལབ་འོ། ད་ངས་ཁྱོད་ལ་ངོ་རྒོལ་རྒྱག་མཁན་རེད་ལབ་དགོས་རྒྱུ་མཚན་ག་རེ། གཏམ་བཤད་དེ་གོ་སྒྲིག་བྱེད་མཁན་ཁྱེད་རང་རེད། རོ། ཁྱེད་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ། གཏམ་བཤད་གནང་ས་དེ་དབྱིན་ཇི་རྐྱང་རྐྱང་གིས་གནང་གི་ཡོད་རེད། རོ། ཡིན་ནའི་སྐབས་དེ་དུས་རོ་ངོ་རྒོལ་རྒྱག་རེད་ཁྱེད་རང་ཚོ་གིས་འཕྲེད་དར་འཁྱེར་ནས། ད་ངོ་རྒོལ་རྒྱག་མཁན་བོད་པ་དེ་ཚོ་ཁྱེད་རང་ཚོ་གིས་སྐད་བཏང་མེད་ན་སུས་སྐད་བཏང་གི་ད། བཀག་དགོས་ཀྱི་ཡོད་ར་ངོ་རྒོལ་མ་རྒྱག་ལ་དེ། དམག་ཁག་ཅིག་རྒྱབ་བཅུག་རོགས། དེ་ངོ་རྒོལ་ཁྱོད་རྒྱབ་མེད་ན་ད་ཁྱོད་ལ་ངོ་རྒོལ་རྒྱག་མཁན་རེད། མ་ལབ་ན་སུ་ལབ་བར་ད། གོ་སྒྲིག་བྱེད་མཁན་ཁྱོད་ཚོ་རེད་རོ། ངོ་རྒོལ་རྒྱག་གི་ཡོད་ཁྱོད་ཚོ་ཧ་གོ་གི་ཡོད་རོ། དབྱིན་ཇི་གཏུམ་ནག་འདི་ལ་དཀྱིལ་ལ་གཏམ་བཤད་གནང་གི་ཡོད་རེད། ད་འདི་ཚོ་འདི་ཁྱོད་ཚོ་དཀའ་ངལ་ཡོད་རེད། འདི་བྱས་ནས་ཁྱོད་ངོ་རྒོལ་རྒྱག་མཁན་རེད་ལབ་པའི་རྒྱུ་མཚན་དེ་རེད། ད་ངས་ཁྱེད་རང་། ཁྱོད་རང་རོ་ངས་ལབ་ས་འདི་ནང་ལ་བརྙན་ཐུང་བཏང་ཡ་མི་འདུག་བ། དེ་བཞིན་ངས་བརྙན་ཐུང་འདི་བཏང་ངོ་ར་དཀོན་མཆོག་གསུམ། བརྙན་ཐུང་འདི་གཅིག་ལྟ་ད་ར་ངེད་ཀྱི་འདི་ནང་ལ་ཡོད་རེད། ད་ངེད་ཀྱི་འདི་ནང་ལ་ད་མ་ལྟ་གི་མ་རེད་ཁྱོད། ཁྱོད་རང་བཞག་བཞག་རེད། ད་བརྙན་ཐུང་འདི་ཚོ་འདྲེ་རོ་ལོ་རྒྱུས་རེད། ད་བཞག་བཞག་གི་རེད་ངས། ཇོ་རིན་པོ་ལོ་རྒྱུས་རེད་ད། མི་བདུན་ལ་དྲི་བ་བཏང་ནས་ང་ཚོ་བདུན་ལ་བྱེད་ཀྱི་རེད་མ་གཏོགས་ར་རྒྱབ་བྱེད་མཁན་འདི་འདྲ་མ་རེད་ཇོ་བོ་རིན་པོ། ཡ། ཡ་རྨི་ལམ་དུ་བྱུང་ནས་འདི་དུང་རྐུ་མ་རྒྱག་རྒྱུ་གི་འདི་སྒྲུང་ཅིག་ཡོད་འདི་སྒྲ་སྒམ་ཅིག་མང་པོ་འགྲོ་གི་ད། འདི་ཁྱོད་ལ་ཡོད་ན་འདི་ནང་གཅིག་བཏང་ད། དུང་རྐུ་མ་རྒྱག་རྒྱུ་གི་འདི་སྒྲ་སྒམ་འདི་འདི་ནང་གཅིག་མ་བཏང་ན་ཡོང་ས་མ་རེད་ཡ། འདི་ཁ་ཤས་ཧ་གོ་གི་ཡོད་ས་མ་རེད་འདི་སྒྲུང་འདི། ཡ་མིག་ནང་འདྲ་མ་དེ་གང་བཏང་སོང་། རྨི་ལམ་དུ་བྱུང་ནས་བཏང་སོང་། དེ་སྨར་ཁམས་ཆོས་འཕེལ་ལ་ད་སྒྲུང་རྐུ་མ་རྒྱག་རྒྱུ་གི་སྒྲུང་འདི་རེད་ད། ནམ་པ་ལྷ་སྲས་སུ་ལ་ངོ་རྒོལ་བྱེད་རེད་བ་འདི་ལ་ད་ཡ། ནམ་པ་ལྷ་སྲས་སུ་ལ་ངོ་རྒོལ་བྱེད་རེད། ཡ། ནམ་པ་ལྷ་སྲས་སུ་ལ་ངོ་རྒོལ་བྱེད་རེད་ལེ། འདི་ཅིག་འགྲེལ་བཤད་བྱ་ད། ངས་ལབ་སོང་ནམ་པ་ལྷ་སྲས་ཀྱི་ཁྲིམས་ཞིབ་པ་རྫུན་མ་གསུམ་ལ་ངོ་རྒོལ་བྱེད་ད། ཁོང་ཚོ་མ་དཔེ་ཅིག་ཡར་ཡོང་ནས་ངོ་རྒོལ་བྱེད་ད་ཁོང་ཚོ་གསུམ་ལ། རོ། ཁོང་ཚོ་གསུམ་ལ་ངོ་རྒོལ་བྱེད་ད། ཁོང་ཚོ་གསུམ་ལ་ངོས་ལེན་མེད། དོན་དགོས་ཡོད་ངོ་རྒོལ་འདིར་ད། ཇོ་རིན་པོ། གཞུང་ལ་ངོ་རྒོལ་བྱེད་ཡོད་མ་རེད་ད། ཁྲིམས་ཞིབ་པ་རྐུ་མ་གསུམ་ཇག་པ་གསུམ་འདི་ཚོ་ལ་བྱེད་ཡ་རེད་ད། ཁྲིམས་ཞིབ་པ་གསུམ་འདི་གྲོས་ཚོགས་ནས་མར་ཕུད་ཚར་བའི་རྗེས་ལ་ཡར་སླེབས་མེད་ན་ར་ཉམས་པ་སླར་གསོ་ལབ་ཡ་ཡོད་ཁོ་རང་ཡོད་མ་རེད། ཉམས་པ་སླར་གསོ་ལབ་འདི་ཚོགས་ཡོད་མ་རེད་ད། ཉམས་པ་སླར་གསོ་ག་འདྲས་ཆགས་རེད། ཁྲིམས་ཞིབ་པ་གསུམ་འདི་གྲོས་ཚོགས་ནས་མར་ཕུད་ཚར་བའི་རྗེས་ལ་ཡར་སླེབས་ནས་ཉམས་པ་སླར་གསོ་ལབ་འདི་ཆགས་རེད། ཧ་གོ་སོང་། གནད་དོན་འདིར་ད། དེ་ཚོ་ཧ་གོ་བ་བྱེད་བར་དེ། ཁྲིམས་ཉམས་པ་སླར་གསོ་བཙུགས་མཁན་དེ། ཁྲིམས་གཏོར་མཁན་དེ་ཚོ་གི་ཁ་གཏད་རེད་ད། ཁྲིམས་གཏོར་མཁན་དེ་ཚོ། ཁྲིམས་ཞིབ་པ་གསུམ་བྱས་ཁ་གཏད་གཅིག་བྱས། ཨ་ནི་བཙན་བྱོལ་སྒྲིག་འཛུགས་ལ་ངོ་རྒོལ་བྱེད་མཁན་དེ་ཚོ་ལ་ཁ་གཏད་རེད་ད། རྒྱལ་བ་རིན་པོ་ཆེ་ལ་མཚན་ཤས་བྱེད་མཁན་བཙན་བྱོལ་སྒྲིག་འཛུགས་ལ་ངོ་རྒོལ་བྱེད་མཁན་ཁྲིམས་དང་འགལ་བའི་ལས་ཀ་བྱེད་མཁན་དེ་ཚོ་ཁ་གཏད་རེད་ད། དཀོན་མཆོག་གསུམ། ཉམས་པ་སླར་གསོ་གི་དམིགས་ཡུལ་འདི་རེད་ད། བཙན་བྱོལ་སྒྲིག་འཛུགས་ཁྲིམས་སྒྲིག་གཞི་འགལ་ལས་ཀ་བྱེད་མཁན། སྤེན་པ་ཚེ་རིང་། སྤེན་པ་ཚེ་རིང་ངོ་རྒོལ་བྱེད་མཁན་ད་ག་རང་ར། ཁྲིམས་དང་འགལ་དམ་བཅའ་ཕུལ་ར། འདི་བཞིན་འདེམས་ཐོན་སྲིད་སྐྱོང་ལབ་ཡ་དེ་ཆགས་ར་བ། ར། སྤེན་པ་ཚེ་རིང་གིས་ཁྲིམས་དང་འགལ་བའི་ལས་ཀ་མང་པོ་བྱས་ཡོད་ར་བ། བཅའ་ཁྲིམས་དང་འགལ་བའི། དམ་བཅའ་ཕུལ་ཡ་དེ་བཅའ་ཁྲིམས་དང་མ་མཐུན་པའི་དམ་བཅའ་ཕུལ་ཡོད་རེད། ཡ། བོད་རྒྱ་ཞི་མོལ་གྱི་ཚོགས་ཆུང་། ད་ལྟ། གཏན་འཇགས་ཐབས་ཇུས་ཚོགས་ཆུང་ལ་ནི་མི་བཞི་བཙུགས་ཡས་དེ་ཚོ་ཁྲིམས་འགལ་གྱི་ཐོག་བཙུགས་ར། དེ་སྔ་ཡོད་བཞག་ཡོད་ཀྱི་བོད་རྒྱ་ཞི་མོལ་ཚོགས་ཆུང་མི་12་13་ཡོད་བཞག་ཡོད་དེ་ཚོ་ཁྲིམས་འགལ་གྱི་ཐོག་ནས་མར་ཕུད་ར། ཁོ་རང་མི་གཅིག་དབང་འཛིན་གྱིས་བྱས་ནས་ཐག་གཅོད་བྱས་བཞག་རྒྱུ་ར། དེ་དུས་སྒང་ལ་བཀའ་བློན་སུ་གཅིག་མེད་ཅེས་ཁོ་རང་གཅིག་པུ་སྲིད་སྐྱོང་། ཁོ་རང་གཅིག་པུ་སྲིད་རྐུབ་བཀྱག་སྒང་ལ་བསྡད་ནས་ཐག་གཅོད་དེ་ཚོ་བྱེད་རོགས། སྲིད་ཇུས་སྒང་ལ་ཐག་གཅོད་བྱེད་དགོས་ན་བཀའ་ཤག་གི་མང་མོས་ཀྱི་ཐོག་ནས་ཐག་གཅོད་ཀྱི་ཐོག་ནས་འགྲོ་དགོས་ཡ་དེ་རེད། དེ་ཚོ་བྲིས་ཏེ་ཁོ་རང་གཅིག་པུས་ཐག་གཅོད་བྱེད་རོགས། གྲོས་ཚོགས་སྤྱི་འཐུས་ཅི་ཡང་མེད་པ་སྐབས་ལ་ཁོ་བར་བརྒལ་བཀའ་འཁྲོལ་ཞུས་རྗེས་ཨ་རི་ནས་ཞལ་འདེབས་ཀྱི་དངུལ་བསྡུས་བཞག་སྟེ་རྒྱ་གར་ཏོག་དབྱིབས་ནད་ཡམས་རྒྱ་གར་ལ་སྤྲད་དངུལ་དེ་ཚོ་བེད་སྤྱོད་བཏང་རོགས། དེ་ཚོ་ལ་ངོ་རྒོལ་བྱེད་ཡོད་རེད་ད། ཇོ་རིན་པོ། ཁྲིམས་འགལ་ནས་ལས་ཀ་བྱེད་མཁན་དེ་ཚོ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད་ད། ཁ་གཏད་བྱ་ཡི་ཡོད་རེད་ད། དངོས་སུ་ངོ་རྒོལ་བྱས་ཏེ་ཁྲིམས་ཞིབ་པ་གསུམ་ལ་མ་གཏོགས་སྤེན་པ་ཚེ་རིང་ལ་ད་ལྟ་བར་དུ་ངོ་རྒོལ་རྒྱག་ཡོད་མ་རེད་ད། དངོས་གནས་བྱས་ན་ངོ་རྒོལ་རྒྱག་ཡ་རང་རེད། སྤེན་པ་ཚེ་རིང་ལ་ངོ་རྒོལ་རྒྱག་ཡ་ཡིན་ད་ག་ཚོད་རྒྱབ་རྒྱབ་རང་རེད། ཡིན་ནའི་སྤེན་པ་ཚེ་རིང་ལ་ངོ་རྒོལ་རྒྱག་ཡོད་མ་རེད། ག་ཅི་ཡིན་ལབ་ན། ཞབས་འདྲེན་ཞུ་གི་རེད་བསམ་གྱི་ད་ལྟ་བར་དུ་བཞག་བཞག་རེད་ད། ཧ་གོ་བྱུང་བ་རེད། ཁ་བརྡ་གནང་ཚར་ཤོག་ད་ཡོད་ར་ཇོ་རིན་པོ། ཁ་བརྡ་གནང་ཚར་ཤོག་ད་ཧ་གོ་གི་འདུག་དང་གངས་སེང་རྒྱབ་ལ་ལྷ་ས་བསྡད་ཀྱི་ཡོད་ར། དེ་ནི་ག་ཚོད་རྙོག་དྲ་བྱུང་སོང་ཇོ་རིན་པོ། གངས་སེང་རྒྱབ་ལ་ལྷ་ས་བསྡད་ཀྱི་ཡོད་དེ་ག་ཚོད་རྙོག་དྲ་བྱུང་སོང་ཇོ་རིན་པོ། གཞི་རིམ་མི་མང་དེ་ཚོ་གི་ལྷ་ས་བསྡད་ཀྱི་མ་ཕུད་སོང་། གང་ཅི་རྡོག་རྡོག་ཡར་བཤད་ན་མར་བཤད་ན་དམངས་གཙོ་ཡར་རྒྱས་ཚོགས་པ་ད་དེ་ཚོ་ལ་དྲག་གམ་ག་ཚོད་འགྲོ་སོང་ཇོ་རིན་པོ། ཡ། གངས་སེང་ལ་ཁྱོད་རང་སྐོར་ལ་འགྲོ་དགོས་ཡོད་ནས་ང་ཡོང་དགོས་ནས་ངས་ཡོང་དགོས་འགྲོ་ལག་ཅིག་ད་འདི་འདྲའི་དྲག་གམ་འགྲོ་དེ་ད་ཇོ་རིན་པོ། འགྲན་བསྡུར་རྐྱང་རྐྱང་རེད་ད། ཞེད་སྣང་ཚ་པོ་དེ་འདྲ་འདུག་ད་ཇོ་རིན་པོ། དེ་རྒྱབ་སྐྱོར་བྱེད་མཁན་མེད་བ། ཚོགས་པ་ཁོ་རང་མེད་བ། གཞི་རིམ་མི་མང་ར། རྩ་བརྟན་གླིང་རེད། གཞི་རིམ་མི་མང་རེད། སྤྱི་སེམས་སྤུངས་ས་རེད། དྲང་བདེན་རྒྱབ་སྐྱོར་ཡོད་ཚོགས་པ་ཁོ་རང་མེད་བ། ཁ་ལོ་ཨ་རུ་མ་ཉན་ད། སྐྱག་རྫུན་ཚོགས་པ་ར་ད་དེ་ཚོ་པུ་ར། ཞ་ར་མི་མང་བྱས། སྤྱི་སེམས་དཀྲུག་ས་བྱས། དམངས་གཙོ་གཏོར་བཤིག་ཚོགས་པ་བྱས། འདི་ཚོ་ར་དང་། དྲང་བདེན་ག་བ་ཡར་ཡོད་མ་ར་དང་། དྲང་པོ་ཡིན་ད་དྲང་བདེན་ཚོགས་པ་ལ་འདི་བཙུགས་ན་ད་དགའ་བསུ་བྱེད་ཀྱི་ར་མི་གི་དྲང་བདེན་ཚོགས་པ་ཁོ་ར་བཙུགས་པ། ཞ་ར་མི་མང་སྤྱི་སེམས་དཀྲུག་ས། ཨ་ནི་དམངས་གཙོ་གཏོར་བཤིག་ཚོགས་པ་ད་དམངས་གཙོ་གཏོར་བཤིག་ཚོགས་པ་བཙུགས་ནས་དམངས་གཙོ་ཀ་བ་གསུམ་ནས་ཁྲིམས་ཞིབ་པ་གཅིག་ཡོད་རྒྱུ་དེ་མེད་པ་བཟོས་བཞག་པ་དེ། དམངས་གཙོ་གཏོར་བཤིག་ཚོགས་པ་ལ་རྒྱུ་མཚན་འདི་རེད་ད། སྤྱི་སེམས་དཀྲུག་ས། ཇོ་བོ་རིན་པོ་ཆེ་ངོ་རྒོལ་རྐྱང་རྐྱང་རྒྱབ་འགྲོ་དེ་ད་སྤྱི་སེམས་དཀྲུག་ས། དངོས་གནས་སྤྱི་ཚོགས་ཁོ་རང་ལ། ཟླ་དྲུག་བུ་ཕྲུག་ཟེར་རུང་ངོ་རྒོལ་རྐྱང་རྐྱང་རྒྱབ་འགྲོ་དེ་ད་ཇོ་བོ་རིན་པོ། དེ་ཚོ་རེད་ད། ཚོགས་པ་འདི་ཚོ་བཙུགས་འདི་འདྲ་ཆགས་རེད་ད། ཉམས་པ་སླར་གསོ་ད་ལྟ་བར་དུ་ངོ་རྒོལ་ཁོ་རང་རྒྱག་ཡོད་མ་རེད་ད། ཁྲིམས་ཞིབ་པ་གསུམ་ལ་ངོ་རྒོལ་རྒྱག་ཡོད་མ་རེད་ད། གཞན་པ་ངོ་རྒོལ་ཁོ་རང་། བོད་པ་ནང་ཁུལ་ལ་ངོ་རྒོལ་རྒྱག་ཡོད་མ་རེད་ད་ཇོ་བོ་རིན་པོ།